མེད། པི་ཀི་ད་གི་དེ། Welcome back to the channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་གྱི་རེད། ཚང་མ་སྐུ་ཁམས་བཟང་། ཨ་ནི་ཚང་མ་ག་པར་བསྡད་ན་ཅག་ག་ཅག་པོ་གནང་ཡིན་གྱི་རེད། དེ། It's like mukbang. It's mukbang, mukbang. With mukbang. Mukbang. Dal. Mukbang. ཨ་ནི་འདི་ལ་ང་ཁ་ལག་སི་ཊར་ཊི་མ་ཤེས་ངས་ལ་དང་པོ་ངས་ང་ཚོ་ག་ལ་ཡིན་ནོ་ངས། ཨ་ནི་ཚ་པིག་འདི་ཁ་ཚ་བཏང་ང་སྐད་ཆ་ཁ་ཚ་ལབ། ཚང་མ་བཀྲ་ཤིས་བདེ་ལེགས་རོ། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་རོ། བརྙན་ཐུང་འདི་ལ་བཅར་བ་འདི་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། ང་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སྐུ་མཁྱེན་ཆེ་ནལ་འདི་ལ་སབ་སི་ཀ་རའིབ་གནང་རོགས་གནང་། རྙིང་པ་ཡིན་ན་ཆེ་ནལ་འདི་ལ་ལའིཀ་ཤེར། ཨ་ནི་འདི་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ལས་རོ། ཨ་ནི་ད་དང་པོ་འདི་ལ་ག་རེ་ཞུ་དགོས་དྲན་སོང་ན། ཨ་ནི་ད་ཚང་མ་བཙོང་ཚར་རེད་ད་རོ། ང་ཡི་ད་མི་གཞན་པ་ཡུ་ཊུབ་ལྟ་བ་ར་ཚང་མ་སྙིང་རྗེ་ཅ་ལག་ཚོ་པེག་བྱེད་པུ་ར་འདི་བྱེད་ཀྱི་འདུག་རོ། ཕར་ལོ་ཡ་ཡོད་འདུག་ལོ། ཕར་ད་འདི་བྱེད་འདི་བྱེད། ཁ་ལག་འོ་ད་རྩིས་རྒྱག་རྩིས་རྒྱག་པུ་ར་བྱེད་ཀྱི་འདུག་རོ། ཨ་ནི་དགའ་བོ་རུ་སོང་ད་བ་ད་མ། རྒྱ་ཏིང་ཆོག་ད་སྐྱོན་ཆག་པོ་དེ་འདྲ་ད་ཞུ་དམིགས་བསལ་དེ་འདྲ་བྱུང་མོ། ད་ཁ་སང་ཅིག་ཁྲོམ་ས་འདི་བྱེད་རོགས་ད་འདི་ག་རོགས་དེ་འདི་བྱེད་བློ་ཕམ་རོགས་བྱུང་སོང་། གཞན་པ་ད་ཚང་མ་བདེ་པོ་རེད་ཤག་སྐུ་གཟུགས་ཚང་མ་ཅག་པོ་རེད་ཤག་རོ། ཨ་ནི་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རོ། ཨ་ནི་གཉིས་པ་དེ་ག་རེ་ལབ་དགོས་རེད་ཟེར་ལབ་ན། ཨ་ནི་ད་ཡང་མ་ན་ལི་ཡོང་གི་ཡོད་ན་སྐུ་ཉི་མ་ཁ་ཤས་ཤིག་མ་ཡོང་རོགས་བྱེད་ལབ་རོ། ཉི་མ་གསུམ་བཞི་ཞིག་མ་ཡོང་རོགས་བྱེད་ལབ། ཁ་ལེན་རྒྱུ་རེད་དེ་མང་པོ་འོར་ལུས་དེ་ཚེ་ཕན་ཉིན་དུ་ཧ་ནུ། ད་ཚང་མ་ས་སོགས་བྱུང་ར་ཚེ་ཕན་ཡོད་ཅེ་ན། ད་ཏིས་ཉེར་རང་ཚེ་ཕན་ཡིན་ག་རེ་ཟེར། ཏིས་ཉེར་ར་སུབ་ཏུང་ཡིན་པ། ཨ་ཅག་ཚེ་ཕན་ཕེ་བ་རིཊ། Let's start. ཁ་ལ་སི་སི་ལ་ཧོ་ལ། ལག་པ་ཡི་སེ་ཏིས་ཉེར་རང་ཚེ་ཕན་ཡིན་སུབ་ཏུང་ཡིན་ར། ཁྲུང་ཉིན་ཁང་པི་ཤ་ཡིན་ན་ཡང་མུག་པ་མུག་པ་ལི་དང་ཤི་མུག་པ་པེ་ལུས་རང་དུས་མུ་ལི་དང་ཨི་ཀ་ཚོགས་ཤི་མུ་མེ། ཡིན་ད་རི་མུག་པང་ལི་དང་མུག་པང་མུག་པང་མུ་ཤི་ལི་མུག་པང་བི་ཏུ་སེ་ལི། མུག་པང་ལ་ར། སྤེ་ཤལ་ལི་ཁེ་མེ་ནམ་བི་རོ་ཁ་ལ་སེ་ར། ནུམ་དེ་འདི་ཤི། ཨ་ནི། རེད་དེ་ཤུམ་རེད། ཅི་འདུག་འོ་དེ་ནི་རེད་ད། ད་མ་ན་ལི་ཡོང་ཡ་ཡིན་ན་ཉི་མ་གསུམ་བཞི་སྐུ་མཁྱེན་མ་ཕེབས་རོགས་བྱེད་ལས། ཡ་དོ་ཡག་པོ་ཕྱིན་ལྟ་ནི་ཕེབས་རོགས་བྱེད་ལས་ཁ་ན་ན། ད་གངས་རྒྱལ་དོ། འོ་དེ་ལམ་ཁ་པུ་ར་འགག་འགྲོ་དོ་ཡ་ད། ད་མ་ན་ལི་ཡོད་ད་དེ་ནི་ད་བ་ནི་ད་བདེ་པོ་ད་ཡག་པོ་ད་པ་ཏི་ལི་ཀུན་པ་ད་པ་ཏི་ལི་ཀུན་ཡ་བཏང་མོ་ད་ལམ་ཁ་པུ་ར་བཀག་ཤོག་ད་ཁ་ན་ན། ཁ་སང་གངས་ཉི་མ་གཅིག་གངས་གཅིག་རྒྱག་དུས་ཡ་གངས་མཐུག་པོ་ཡོད་རྒྱག་དོ་ཡ། འོ་འདི་ད་སེན་ཊི་མི་ཊར་གསུམ་འགྲོ་ཨེ་འགྲོ་ད་ད། ད་མི་ཕིཊ་གཅིག་ཕིཊ་གཅིག་གཉིས་ཤིག་རྒྱག་ཡ་ཟེར་རེད། འོ་དེ་འདྲ་ཡོད། འོ་དེ་དུས་ན་ནི་ལམ་ཁ་པུ་ར་བཀག་ཨ་ནི་ད་བཱས་ཡ་བ་ནི་ཡ་ཡོང་ན་ཝོལ་ཝོ་ཡོང་ན་ནི་པ་ཏི་ལི་ཀུན་ད་ར་ཤི་ར་པ་ཏི་ལི་ཀུན་ཡ་བཏང་གི་མི་འདུག་རོ་ད། ཨ་ནི། ད་ག་ས་ལས་ལས་ད་ལམ་ཁ་གཙང་མ་བཟོས་ད་བཟོས་བཞིན་པ་རེད་ལ། ད་ཁོང་ཚོ་ལམ་ཁ་གཙང་མ་བཟོས་དུས་ཤིག་འགོར་གི་འདུག་ད་ཉི་མ་གཅིག་གཉིས་ཤིག་གངས་མ་བརྒྱབ་ན་ད་ཡག་པོ་ར་ལམ་ཁ་གཙང་མ་བཟོས་ཚར་གི་རོ། ཨ་ནི་བཏང་ཞེས་ཁོང་ཚོ་ཡོད། ཡང་ད་སང་ཉིན་གནངས་ཉིན་དུ་ཡང་གོང་ནས་གངས་རྒྱག་སྐད་ཆ་རོགས་འདུག་ཡ། འོན་ཏེ་ཨ་ནི་གངས་པུ་ར་རྒྱག་ཚར་གངས་ཆད་ཚར་ར་ཨ་ནི་ཡ་ཡོང་ན་ཡག་པོ། ཉི་མ་གཅིག་གངས་ཆད་ཚར་ཉི་མ་གཅིག་གཉིས་ཤིག་ཚུར་ཡ་ཡོང་ན་ཡག་པོ། ག་ལ་ན་འདི་ཕྱི་བར་ཁོང་ཚོ་ཉི་མ་གཅིག་གཉིས་ན་ལམ་ཁ་གཙང་མ་བཟོས་བཞག་གི་འདུག་འོན་ཏེ་གཞན་པ་ཡ་གངས་རྒྱག་གི་མ་ནི་ཡ་སྒང་ཕྱོགས་ལ་ང་ཚོ་ཕྱོགས་ལ་མ་ན་ལི་ཕྱོགས་ལ་ཡོད་ཆར་པ་རྒྱག་གི་འདུག་རུ་གོ་གོ་ན་ཡོད། ཨ་ནི་སུས་ཡོད་མིག་ལྟ་གི་ལྟ་ཡོང་རོགས་བྱེད་ལ་ཡོད་རོ། བེསི་མིག་ལྟ་ཡ་ཞིག་འོ་དེ་ག་རེ་ན་ད་ཕེ་སི་བུག་ན་ཡོད་མན་ཌི་པུ་ལིས་ཊེ་ཤན་དུ་ར། ཨ་ནི་འོ་དེ་ན་ཡོད་རོཌ་ཨབ་ཌེ་ཊི་པུ་ར་ཐོན་གི་རེད་ཁྱེད་རང་ཚོ་རོ། འོ་དེ་ལྟ་གི་ལྟ་ཡི་བྱེད་ཨ་ནི་ཡོང་གི་ཡོང་གི་བྱེད་ན་ཡག་པོ། ག་ལ་ན་བ་ནི་ཡ་ད་འོ་ལོ་ཡོང་གི་ར། གོང་ག་ཡ་མར་ད་ནོར་མལ་འགྲོ་ཡིན་གི་རེད། 1500་འགྲོ་ལིང་གི་ཡོད། ད་ཞུ་ཞུ་ལ་ནི་2000་འགྲོ་ཡིན་གི་རེད། དེ་ནས་མར་ལོག་འགྲོ་ཡ་ལ་ཡོད་སྒོར་མོ་3000་4000་ལིང་གི་ད་ཞེ་ན་ཡོད་དུ་གི། པ་ཏི་ཀུན་ནས་ཡར་མ་ན་ལི་བར་དུ་འགྲོ་ཡ་ལ་ཡ་4x4་ག་རི་ལ་རོ། 12000 15000་དེ་འདྲ་ལ་ཡོད། ད་ཞེ་ན་ཡོད་ཟེར། ཁ་སང་ང་ཡ་ད་ག་འགྲོ་ཡིན་པ་ཡ། དེ་དུས་ཕ་ལོ་ཀལ་ཊུ་རི་སི་ཊི་ཚོ་འདུག་ཨ། ཊུ་རི་སི་ཊི་ཚོ་ཐུག་དང་ཊུ་རི་སི་ཊི་ཚོ་ལ་ཡོད་དུ་ཉིན་དེ་ཊེག་སི་ག་རི་ཡོད་གོང་ཆེན་པོ་ཞིག་རེད། 4x4 4x4་མེད་ན་མ་ཞེ་བཏང་མོ་རེད། པ་ཏི་ཀུན་ཡ། དེ་ལ་དཔེ་གྲང་མོ་ཡོད། གནམ་གཤིས་ཡོད། གྲང་མོ་དཔེ་འདུག་དང་པོ་ཤོག་ར་ཁ་ལ་སིག་སིག་ཡོད་དུས་ཡ་ཡོད་མི་འགྱུར་རོ། ཡིན་ནའི་མུག་པང་ལ་ཡིན་འགྲིབ་དང་ཁ་ལ་སིག་སིག་སྐད་ཆ་ཤོག་ར། ཡིན་ནའི་ང་ལག་པ་སིག་ཏུ་མི་སི་མ། ང་ལག་པ་ཟ་ཡ་བུ་པེ། ལག་པ་བཀྲུས་ལག་པ་ཡི་སི་ཁ་ལ། ང་ལག་པ་ཟ་ཡ་ཁ་ལ། ང་ཚོས་ད་ཝོར་བླུག་ཡ་དུས་ཚོད་སླེབས་རོགས་རོགས། ཝོར་ད་བསམ་བློ་ནང་བླུག་རོགས་ཞིག་ལན་པ་ཞིག་ཞུ་ཞུ་ང་ཡ་ད་ཞུ་ཁྱ་བ་དེ་འདྲ་ད་མེད། ང་ཡ་བསམ་བློ་ནང་བླུག་གི་རོ་མི་འདུག་ད། ཝོ་ཊིང་ག་ཚོད་ཡོད་ཡུ་ཊུབ་མང་པོ་འགྲོ་རེད་དོ། འོ་དེ་ལས། ཝོ་ཊི་ལོས་དེ་ལས་ན་དོ་འོ་དེ། བསམ་བློ་ནང་བླུག་རོགས་བྱེད་ལན་པ། གཉིས་པ་དེ་ག་ལ་ད་ལོ་གསར་སླེབས་འགྲོ་འདུག་བ། ད་མི་ད། ཉི་མ་20་ཚར་སོང་འདུག་ད་ཉི་མ་20་ཚར་སོང་འདུག་ད་ལོ་གསར་ལ་སྙིང་ལ་དང་པོ་སྙིང་ལ་ཨེ་ཌི་ཝན་སི་ཁོ་རང་ལོ་གསར་ལ་སྙིང་ཐག་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལོ་གསར་བ་མ་རེད། ཡ་སང་ཉིན་ང་ཚོས་ད་ཧབ་ཏ་གཅིག་སུ་ལ་ཡང་བི་ཛིར་ཁབ་སི་བཟོས་ད་འདི། ཁོ་ཚོ་ཚོ་པའི་ཟ་བ་ལ་བར་ད་ཁོ་ཁ་ལ་ཟ་ཡོང་འདུག་ཁོ་ཁ་ལ་ཡོད་ཉུང་ཉུང་ཟེར། ཁོ་ཚང་མ་ཚོ་ཚོ་ཚོ་ད་བི་ཌིའོ་ཨེན་ཌིང་ལ་བྱས་ནས་ཁོ་ཟ་བ་ད། ཟ་བ་ཟ་བ། རེག་མུག་པང་ན། ཟ་བ་ཟ་བ། ཚང་མ་ཟ་བ་ར་ལུ་སྐྱོད་ཅིག་མེད་ན་འགྲིག་པོ་ཡོད་ར། ཁ་ཅིག་བྱས་ཡོད་མ་རེད་ད། ཨ་ནི་ཡ། ང་སྐད་ཆ་ཅིག་ལབ་ཅིག་མ་བྱེད་ཤ། ཁ་སང་ངས་ཅིག་བར་ཌེ་ཞིག་ཡ། འདི་ཆུ་ཚོད་འདི་ག་རེད། ཨོ་སི་ཀྲོ་ལི་ཡ་རེད་ཨོ་སི་ཀྲོ་ལི་ཡ། ལྟེ་བ་ནས། ཨོ་སི་ཀྲོ་ལི་ཡ། མ་རེད། འོ་དེ་བརྗོད་ལ་ཡིན་དེ། འོ་དེ་ལྟེ་བ་ནས། འོ་ཅོ་ལྟེ་བ་ནས་འོ་ལྟེ་བ་ནས་ལྟེ་བ་ནས་ཐའི་ལེན་གང་སོང་ཐུག་དང་། ལྟེ་བ་ནས་དེ་ཅོ་ཅོ་ཅོ་རང་འོ་དེ་ཡང་ཅོ་ཅོ་ཟ་ཅོ་ཅོ་རེད། འོ་དེ་ངའི་བར་ཌེ་ལ་ཁ་སེ་འདི་ངའི་བར་ཌེ་ལ་ཉི་མ་སའི་ཁུ་འགྲོ་ལ་ས། འོ་དེ་ངའི་བར་ཀུ་སོ་ས་ར། འོ་ཉོ་ཅོ་ཅོ་དང་ཨ་ཅེ་ཉི་ཀྱང་ thank you so much། ང་བི་ཌིའོ་སེ་སི་པེ་ཤལ་ཅིག་བཟོས་རང་མ་ས་ཅོ་ན་ན་ཡང་། མིང་མ་ལོ་རུ་ཤི་ལེགས་འདུག་ཨེ་འདྲ་མང་པོ་དང་མིང་མ་ལ་ལེགས་འདུག་མིང་མ་ལོ་རུ་ཤི་འགྲོ་ལེ་ས་ཨ་ནོ་འདི་ thank you so much ན་ཚེ་རིང་ཐུགས་རྗེ་ལོ། མང་པོ་ཤི་ཤི་ཞུ་ཚོ། ཨ་ནི་སབ་སི་ཀ་རའི་བར་རྙིང་པ་རྙིང་པ་ཨ་ནི་ཚེ་འཕེལ་མཉམ་དུ་ཀོན་ཊེག་ཡོད་འདུག་རྒྱུ་ཚེ་འཕེལ་གྱི་ཅོ་ཅོ་ཨོ་སི་ཀྲེ་ལི་ཡ་ནས་འོ་འདི་ཡ་ཚེ་འཕེལ་ལ་ཁ་ཚེ་འཕེལ་གྱི་བི་ཌིའོ་སུ་ས་ཚེ་འཕེལ་གྱི་འོ་འདི་ཡ་ཧིན་ཅེ་སྤྲོད་མར་ཁོ་ཡོད་ནས་རེད་ལ་གཅིག་འགྲོ་ར་མ་སེ་གཅིག་ངས་ལ་ཤི་ཏོ་ཁོ་ཧིན་སྤྲོད་མར། འོ་ནི་ཁོ་ང་ལ་སྐད་ཆ་དྲིས་དང་བ་དེ་ནི་འོ་དེ་ལ་རེ་སེ་གོ་ར། ཁོ་རུ་རུ་བི་ཊོ་ན་ལེ་དང་ངེ་ལ་ཡོད་མ་སུམ་ས་ཁོ་ཡི་ལ་དོ། ཨམ་ཅེ་ལ་ཉིང་ཅེ་འོ་འདི་ཅེ་ཅོ་ཅོ་ཅེ་ཡ་ཅོ་ཅོ་ཅིག་ལྟ་དོ། ཁོ་ཆེན་པོ་ཅིག་པ་རེད་ཅོ་ཅོ་ཆེན་པོ་ཉིང་ཅེ་ཅོ་ཅོ་ནི་ཀོན་ཊེག་ན་འདོད་སབ་སི་ཀ་རའི་བར་རེད་སབ་སི་ཀ་རའི་བར་རེད་ར་ཨ་ནི་སོ་སོའི་རྙིང་པ་ཧ་ངན་རོགས་པ་ཆེ་ཉུ་རྒྱུ་དེ་ཀོན་ཊེག་ཡོད་རྒྱུ་ཚ་བེ་ལ་ར། ཨ་ནི་འོ་འདི་ཅོ་ཅོ་དེ་ཡ་ཚ་བེ་ལ་ཉི་ཚ་བེ་ལ་ལ་ཤ་ར་ཚ་བེ་ལ་སྦྱིན་བདག་བྱུང་བ་ཞིག་ཙིག་ཡིན་ནི་ཐོག་ནས་ཤ་འོ་འདི་ཅོ་ཅོ་དེ་ thank you so much ལ་ཅོ་ཅོ། ཨ་ནི་ཚ་བེ་ thank you ར་འོ་འདི་ཅོ་ཅོ་དེ། Thank you. གོ་མ་ཟེར་ཤོག་གོ་ས་ནི་མོ་ཨ་ལ་ཐིན། ལུག་ཤ་མ་རེད་བྱ་ཤ་རེད། Thank you. ཅུ་ཟེར། ཅོ་ཅོ་གཉིས་ཆ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡིན་པ། ང་ཧོབ་འགྲོ་ཆེ་མེད་སྙིང་རྗེ། ཅོ་ཅོ་དེ་ངས་འདི་བྱེད་འོ་ལ་ས་ངས་རྙིང་པ་ཉིན་སྤྲད་འོ་ལ་ས་ཡ། འོ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡིན་པ། མ་འོངས་པ་ག་ལ་འོ་ད་ཅོ་ཅོ་ཁོ་རང་ལ་བི་ལ་ཡོད་རོ་ལས་ཀ་འགྲོ་ན་ང་ཚོ་ལ་འདི་བྱེད་རོགས་བྱེད་ལ་འབྲེལ་བ་ཡོད་རོ། ང་ཚོ་ཚུར་ལ་ཡག་པོ་བྱེད་ན་ང་ཚོ་ཕར་འདི་བྱེད་རོགས་ཡ་ཉིན་བྱེད་ཅོ་ཅོ་ཡིན་ཡག་པོ་བས་ཅོ་ཅོ་འདི་ང་ངས་མ་ནི་ཀོན་ཊེག་ཡོད་ང་མཉམ་དུ་ཡོད། ཁོ་ངས་དུས་ཚོད་རག་དུས་ང་ལ་མེ་སེ་ཇི་བཏང་མི་བྱེད་ད་ང་ཚོ་ཡང་ཕར་བཏང་གི་མེད་ག་ལ་ན་ཕྱི་རྒྱལ་བ་ལ་རོགས་ཁོ་རང་ཉིན་བྱེད་ལས་ཀ་གལ་ཆེན་པོ་རོགས་ཡོད། ཕྱི་རྒྱལ་ལ་ལས་དོ། Time is money ལས་དོ་དེ་རུ། ང་ཡང་ཕར་ཞུ་ཞུ་ཌིས་ཊརབ་བྱེད་ཀྱི་མེད་ཉིན་བྱེད་ཚེར་པོ་དོ། འོ་འདི། ཅོ་ཅོ་གཉིས་ཆ་སྙིང་ཐག་པ་ཐུགས་རྗེ་ཆེ་ལ། ཨ་གཉིས་ནས་གསུམ་གཉིས་ས་ནས་ཡང་འོ་འདི་ཡ་འགྲིག་ད། འོ་འདི་ཐོབ་རེད་ར། ཨ་ནི་ཡང་ཉི་མ་གསུམ་ཡང་ཁ་ལག་བཟོ་མ། ཅུ་ཅུ་ཅུ་ཁ་ལག་བཟོས་གནམ་གཤིས་གྲང་མོ་ཆུང་རུང་ཅིག་ཆུ་དུང་སེ་དཀྲུག་ཆུ་གྲང་མོ་སྤྲད་བཞིན་ད། ཁ་ལག་བཟོས་ཉིན་ཉིན་བཟོས་ད། ད་རིང་མུག་པ་རང་ཁོ་ཚང་མ་ཟ་འོ། མོ་ཟ་ལོ། སོང་སོང་། ཨ་ལ་ཁོ་ད་ལ་ཀ་ཡོད་ཆེ་ཆེ་གོ་ཡོད་མ། ད་རིང་ཟ་འོ་ཁོ། མོ་ཊ་རུ། མོ་ཊ་རུ་དགོས་ན་ཀོན་ཊེག་བྱེད་རོགས་བྱེད་རོགས། ད་གལ་སྲིད་ཁ་ཤས་ལ་ཁ་པར་ནམ་བར་རག་གི་མེད་ན་ངའི་ཨིན་སི་ཊ་གྷ་རམ་ཡོད་བུ་ཚེབ་10། དེ་ག་རང་ཡུ་ཊུབ་པ་ཅིག་འདུག་འོ་དེ་ག་རང་ངའི་ཨིན་སི་ཊ་གྷ་རམ་ཡོད་བུ་ཚེབ་10། འོ་འདི་ལ་འབྲེལ་བ་གནང་ན་འགྲིག་གི་རེད། སུ་འབྲེལ་བ་གནང་ན་ང་འོ་འདི་ལ་ལན་རྒྱག་གི་ཡོད་ར། ལན་མ་རྒྱག་གི་ཡོད་ཅེས་ནི་མེད་ར་སུ་དབང་འདི་ལ། འོ་ནི་མོ་ཊ་དགོས་འདུག་ན་ཁོ་འོ་འདི་ག་ལ་འབྲེལ་བ་གནང་རོགས་གནང་ཡང་མེད་ར། ངས་འདི་ག་བཞག་ན་ངས་བཞག་འོང་ཡིན་ཨའི་ཌི་ལོ་ཨིན་སི་ཊ་གྷ་རམ་ཡོད། མུག་པང་ཞིམ་པོ་འདུག་ཡ། དངོས་གནས་ཞིམ་པོ་འདུག་ཚ་པའི་ལོ་རྒྱུས་འགྲོ་རེད་མ་ན་ལི་ལ་འཁྱམ་འཁྱམ་ཡོད་བསམ་བློ་ཡོད་ན་གང་ལྟར་བསམ་བློ་ཡོད་ན། ད་ན་མ་ཡོང་ལོ། བི་ཌིའོ་ཡི་མ་ཆེ་ལོ་རྒྱ་བི་ཌིའོ་ལུག་ད་བ་ཡི་མ་ཆེ། ལ་ཀ་ཐ་ཟིག་ད། ལ་ཀ་ཐ་ནས་ཡང་ཇམ་མིན་ཏེ་གན་ཞིག་ར། ཆུ་ཚོད་18་ལྷག་ཟིག་ལས་རོ་ར་རྒྱ་གར་ཁ་ནས་ཡ་ལ། ཡུལ་ནང་དུ་ད། ང་ཚོས་བསམ་བློ་ཡག་པོ་བཏང་། ཕར་ཚུར་སྐད་ཆ་དྲིས། རྒྱ་གར་སྐད་ཆ་མ་དྲིས། སོ་སོ་བོད་པ་སྐད་ཆ་དྲིས། ཨ་ནི་ཀ་ལ་དེ་བ་ལ་སོ་སོ་ངོ་ཤེས་ཀྱི་ར་རུམ་སུ་རམ་དེ་རུང་དེར་ཁོ་ན་སྐད་ཆ་དྲིས། ལམ་ཁ་གང་ཅི་དོན་འདི་ན་སྐད་ཆ་དྲིས། ཁ་ཆེ་ནོག་པས། ཉི་མ་ཉི་མ་ཡིན་ན་གངས་ཡོད་གེག་ར། ལམ་ཁ་ཡོད་མ་ཀ་ལ་ཀ་ལ་ཏུ་བས་དྲུག་རེད། རང་རི་ར་ཤོར་མ་ན་ནི་ལབ་ཏྲ་འོ་དེ་ནི་ཏིས་ཁར་གོ། ད་ལྟ་འདི་མར་བཟོ་ད་ལྟ་འདི་པེ་ཏྲུག་གི་ཏིས་ཡས་ནས་ར། སྡུག་གུ་རུ་འདི་ལམ་ཁ། འདུག་ཏིག་ཏ་ཆུ་ལོག་རྒྱག་ར་ཉི་མ་ང་ཚོ་ནང་ང་ཆུང་ཆུང་ཆེ་ར། སོ་སོ་མོ་ཊ་ཡིན་ན་ཡ་སོ་སོ་མོ་ཊ་ཁྱེར་ཡོང་དགོས་ན་ད་འགྲིག་གོ་ག་ཡ་མ་ད་གོ་བ་ངེས་ངེས་རོ། བས་ནང་ད་ཡིན་རོ། བས་ནང་ད་ཡིན་རོ་ཡོང་དགོས་ན་ཁྱོད་རང་། ལམ་ཁ་ཁར་ན་རོ་དེ་པགས་པ་ཞིག་ད་ཁྱོད་རང་ཚོ་རོ། མེ་གི་ས་ནས་སྒོར་མོ་100་འགྲོ་རེད་ད་དེ་བས་ཞེ་ན་འདུག་ངས་ད་ག་མིག་ལྟ་བ་འགྲོ་ཡོང་པ་ས། ག་རེ་ན། པ་ཏི་ཀུལ་མཱས་ཏི་པུ་ར་ལམ་ཁ་པུ་ར་པེག་ཟེར་བིལ་ཀུལ་འོ་ལོ་འོ་ལོ་བས་པུ་ར་འོ་དེ་ག་ར་བླངས་ས་དོ། འོ་དེ་རང་དེ་ཚོང་ཁང་དང་ཟ་ཁང་དེ་པུ་ར་བི་ཟི་རེད། མེ་གི་མེ་གི་གང་དེ་ལ་སྒོར་མོ་100་དེ་ལས་ད་རེ་ཞེ་ན་རུམ་ལ་སྒོར་མོ་4000་5000་དེ་ལས་ཇོ་རུམ་ཆོས་ཆེ་བི་ཟི་དེ་ལ་རྒྱ་ག་དངོས་གནས་འོ་ར། པགས་པ་ཞིག་རྒྱ་ག་ཡོད་འོ་དེ་ཁྱེད་རང་ཚོ་དེ་བསམ་བློ་བཏང་ཡོང་རོགས་བྱེད་ལེ། ཡོང་གི་མེད་ན་ངས་ཁོ་ཚང་མ་ཕྱི་ལོགས་བཤད་ནས་ར་ཁ་ཚོན་ན་ནམ་རྒྱུན་ཞུ་ཁ་ལ་ས་ན་ང་ཚོ་ཁྱེད་ཚོར་གི་མི་འདུག་ང་ཚོ་ཡ་ནང་ན་ཁོ་མཉམ་དུ་ས་ཁྱེད་ཞུ་ཨ་ན་བི་ཌིའོ་སུ་ར་ཡ་ཆུང་གི་ར་ནོ་ཕྱིན་ནས་ཡོང་གི་མེད་ད་ར། ག་ལ་ཤེས་ག་འགྲོ་ཡིན་ན་ཆུང་ཆུང་ཆུང་རེད་ལོ་ན། ཐོབ་རང་ཚོའི་སའི་ནང་ལོགས་ལ་ཡིན་འདུག་པས། ཡིན་འདུག་དེ། ཙོག་དེ་ཨ། ཨ་གོ་རྒྱ་ཡིན་ས་བ་ར་ཚང་མ། མུག་པང་ར་ན་ཚང་མ་ས་བ་རེད་དོ་ཧང་། ཡ་རེ་མུག་པང་དེ་མ་དང་པོ་ཡིན་ད། ཁ་མུག་པང་། ད་རང་གི་ཚིག་ཉེ་བར་ནང་ངེས་ཅིག་ཚོ་ཡིན་པ། ཁོང་ནང་ངེས་བཟོས་ས། འོན་ཏེ་རེད། མོ་ཊ་འོ་ན་ཁ་པར་བཏང་རོགས་ཞེས་ཡིན་གཅིག་མིན་གཅིག་རོགས། ཨ་ནི་ལས་ཀ་གལ་ཆེན་པོ་རོགས་ཡིན་ན་ཁ་པར་བཏང་ན་འགྲིག་གི་རེད། ང་ཚོ་ལ་རོགས། ང་ཚོ་མེན་ཅེས་ལབ་གི་མ་རེད། ཨ་ས་ས་ཁ་ཚོགས་པའི་སུ་སུ། ཨ་དེ། ཀོ་ངན་ས་ས་དེ་ས་ས། གཅིག་པུ་ཅོག་ངན་ཚང་མ་ས་ཡིན་ན་ཡིན་ནས། ཁ་ཚོགས། ཁ་ཚོགས། མོ་ཁ་ཚོགས། ངས་ནི་ཁ་ཚོགས་སོས། སོས་པའི་མོ་ལུས་ངས་ནི་ཡང་ཅི་གང་ས་སོས་སོས་དུང་གི། སོས་མ་དུང་གི། ཁ་པའི། ཞིམ་པོ་ཤོག་ཅི་ཀིན། མུ་ན། མ་ཤི་བོ་ཟ་ར་བ་ཤོ། ཞིམ་པོ་ཤོག་མི་རེད། ར། སུས་སུས་ས། མོ་སུས་པས་ཞིམ་པོ་སུས། འདི་ལག་པ་སུས་འདི་ལག་པ། ཞིམ་པོ་ད་ད་ལ་གཏོང་ར་ང་། ཞིམ་པོ་སུས། ཏེས་ཏི་ཏེས་ཏེ། ཅི་ཀིན་ཀ་ཉི་ན་ས། ཅི་ད་ན། ཨ་ནི་ཐེང་ཀིའུ་ལོ། ཨ་ནི་མུག་པང་ཞིམ་པོ་བྱུང་ལོ། ཡང་ནེག་སི་བརྙན་ཐུང་ལ་མཇལ་ཆོག་རོ། ཨ་ནི་ཚང་མ་གོ་བ་བདེ་གི་ཡོད་ན་ཅག་པ་ཅག་པོ་གནང་རོགས་གནང་། ཚང་མ་ནང་མི་མཉམ་པོ་སྐྱིད་པོ་ཞིག་བསྡད་རོགས་གནང་། སེམས་པ་ལྷོད་ལྷོད་གནང་རོགས་གནང་རོ། ཚང་མ་གཟུགས་པོ་ཅག་པོ་གནང་རོགས་གནང་ལོ། ང་ཚོ་ཡང་ནེག་སི་བརྙན་ཐུང་ཡང་ནེག་སི་བརྙན་ཐུང་ཡང་མགྱོགས་པོ་མགྱོགས་པོ་མཇལ་ཆོག་རོ། ད་ལྟ་བར་དུ་ང་ཚོ་གཉིས་ཆ་ང་ཚོས་ཚང་མ་ཡག་པོ་ལྟ་ཡི་འདུག་དེ་ནང་བཞིན་མུ་མཐུད་ནས་གཟིགས་རོགས་གནང་། བརྙན་ཐུང་འདི་རོ། ཨ་ནི་ལྟད་མོ་ལྟ་མཁན་གསར་པ་ཡིན་ན་ཆེ་ནལ་འདི་ལ་ལའིཀ་ཁ་ལོག་དེ་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་རོ། རྙིང་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་། དམིགས་བསལ་དྲིལ་བུ་དེ་ཨོན་བྱེད་རོགས་བྱེད། ནོ་ཊི་ཕི་ཀེ་ཤན་དེ་རོ་ཀུ་ནོ་ཊི་ཕི་ཀེ་ཤན་དེ་སླེབས་ན་ཡང་ཧ་གོ་ར། ཁྱོད་ཚོ་ལ་ཡང་ང་ཚོ་བི་ཌིའོ་གསར་པ་བླུགས་སླེབས་ཤག་ལན། ལྟ་མཁན་ལྟ་ན་རེད་མ་ལྟ་ན་ཁྱེད་རང་ཚོ་འབྲེལ་བ་རེད། ཡིན་ནའི་ཨེཊ་ལིསི་ད་ཁྱེད་རང་ཚོ་མོ་བལ་ཁ་ཀོ་ཏུང་ལ་ནོ་ཊི་ཕི་ཀེ་ཤན་ད་རྒྱབ་ཀྱི་རོགས་ཡ་མ་རེད། ཕུ་ཤབ་ཀྱི་བི་ཌིའོ་གསར་པ་བླུགས་ཤག་ལན་རོ། ལྟ་མཁན་ཁྲོད་ན་ནི་གཟིགས་རོགས་གནང་ལན་མ། ཕལ་ཆེར་ལྟ་གི་འདུག་རོ། ཁ་ཤས་ད་ནོ་ཊི་ཕི་ཀེ་ཤན་ཨོན་བྱེད་མེད་ན་ཨོན་དེ་ཨོན་བྱེད་རོགས་བྱེད་ལན་ཡ་རོ། ཨ་ནི་ཆེ་ནལ་དེ་ལ་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་། རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ནེག་སི་བརྙན་ཐུང་མཇལ་ཆོག་ལོ། ཚང་མ་ལ་ལབ་ཡུ། ཅིག་ལ་ཡོད། མི་ད་རང་ཡིན་ད་རང་བི་ཌིའོ་ཙམ་བྱས་བི་ཌིའོ་རིང་པོ་བྱས་ན་གྲོགས་ཆུང་བ་འདྲ། དེ་རིང་མུག་པང་སི་པེ་ཤལ་སབ་སི་ཀ་རེབ་ཞུ་སི། ཨ་ནི་མེན་ལྟེ་བ་ཁ་ལ་ཡིན་ལ་ན་མ་ན་ལི་ཡོང་གི་དུས་སུ་སབ་སབ་བྱེད་རོགས་བྱེད། ཨ་ནི་སྐད་ཆ་ཡང་བེད་གཙང་མ་གཙང་རྐྱང་ཧ་གོ་ར། ཧ་གོ་ནི་ཤི་ནི་ཨ་ནི་ཡོང་རོགས་བྱེད། ག་རེ་ག་རེ་འདུག་ལམ་ཁ་ག་འདྲས་འདུག་དངོས་གནས་འོ་ར་ཅག་ཚང་མ་དཔེ་འདུག་ད། ཁ་ལག་ཁག་པོ་དཔེ་འདུག་ད། བྱས། ཨ་ནི་ད་རང་ལ་ཡིན་ཆུ་ཆུ་དང་ཨ་ཅག་འདུག་ད། ང་ཚོ་ཚ་བེ་ལ། བྱེད་ཀྱི་འདུག་ཚང་མ་ལ་thank you so much། ཨ་ནི་ང་གཉིས་ལ་ད་དུང་ཡིན་ནའི་སཔོར་ཊི་བྱེད་རོགས་བྱེད། སཔོར་ཊི་བྱེད་རོགས་བྱེད་ལབ་ན། ཚང་མ་love you། ཤེས་ག་ཅིག་སཔོར་ཊི་བྱེད་ད་ལབ་ཡིན་ད། ང་གཉིས་ཡ་ཅིག་བི་ཌིའོ་ཡ་བི་ཌིའོ་ཡག་པོ་ཞིག་འདུག་ཨེན་ཌིང་ཏག་ཏག་ཨེཌ་ལྟ་རོགས་བྱེད། ཨ་ནི་གལ་སྲིད་ཡ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ལོ། ད་རང་ཡིན་ལོ། ཨ་ནི་བའི་བའི། Love you. ད་རེས་མུག་བང་འདི། ཨ་ནི་མུག་བང་བཟོ་སྟངས་བེད་ད་ཤེས་མེད་རང་ཡིན་ནས་ད་རེས་གང་ཤ་འདི་མུག་བང་ལ་ཡོད་ཟེར་ར་ཧང་མེད། ཨ་ཡང་ནུ་སེ་ཨ་ནི་ནོར་ཡོད་ན་ཨ་ནི་ཀོ་མེན་ཊི་ནང་ལབ་རོགས་བྱེད། ག་འདྲ་ག་འདྲ་རེད་ལབ་རོགས་བྱེད་ལོ། ཨ་ནི་ཚང་མ་ད་རང་ཡིན་ལོ། བའི་བའི།